ད་དེ་ནས་ལོ་རྒྱུས་ཀྱི་རིན་ཐང་ཟེར་ཡ་ཅིག་ཡང་ཅིག་ཡིན་ཙམ་འདྲ་བོ་ཅིག་བཞག་གི་འདུག་བ། ད་ལོ་རྒྱུས་ཀྱི་རིན་ཐང་ཟེར་ཡ་དེ་ལོ་རྒྱུས་ཡིག་ཚང་ངོས་ནས་ཆ་མཚོན་པ་ཡིན་ན། ད་དེ་འདྲའི་ཅིག་ཡིག་ཚང་དེ་ལ་བཀོད་བཞག་པ་ལ་བརྟེན་ནས། ད་དེ་ཡན་ཆད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་འཕེལ་འགྱུར་གྱི་གནས་སྟངས་མང་པོ་ཅིག་ད་ཁོའི་ནང་ལ་ཉར་ཚགས་བྱས་བྱས། ད་སྲུང་ཉར་གྱི་ནུས་པ་འདྲ་བོ་དེ་དཔེ་མི་སྲིད་པའི་ཅིག་ལྡན། དེ་ནས་གཉིས་པ་དེའི་སྐུ་སྲུང་ཉར་དེ་ལ་བརྟེན་ནས་རྒྱུན་འཛིན་གྱི་ནུས་པ། དེ་ནས་གཅིག་གིས་ད་གང་ཟག་ཕྱི་རབས་པ་ལ་མར་བརྒྱུད་སྤྲོད་ཀྱི་ནུས་པ། འོ་ད་དེ་འདྲས་ཀྱི་ད་རྨང་གཞི་ཆེན་པོ་ཞིག་ཆགས་སོང་དུས། ད་ལོ་རྒྱུས་ཡིག་ཚང་གི་རིན་ཐང་དེ་དཔེ་མི་སྲིད་པའི་གི་ཡང་ནུས་པ་ཆེན་པོ་རེད། དེ་ཡིན་དུས་སྔོན་མ་ནས་ཕ་མེས་ཀྱི་ཡིག་ཚང་ཟེར་ཡ་འདྲ་བོ་དེ་ཡིན་གཅིག་མིན་གཉིས་འགོད་དགོས་ཡ་དང་། ཕྱི་རབས་པའི་གི་ད་ཕ་མེས་ཀྱི་ཡིག་ཚང་དེ་ལ་སློབ་སྦྱོང་བྱས། ལྟ་ཀློག་བྱས། འོ་དེ་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གི་ད་གལ་འགངས་ཆེན་པོ་ཅིག་བརྩི་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་ཅིག་ད་འཛམ་བུ་གླིང་འདིའི་སྒང་ལ་ཆ་བཞག་ན། ད་ལོ་རྒྱུས་ཡིག་ཚང་འགོད་དགོས་ནས་བྱུང་ན། རྒྱ་ནག་མི་རིགས་ཟེར་ཡ་དེ་ད་དཔེ་དེ་སྔོན་ཐོན་ཆེན་པོ་རེད་ཟེར་གི་འདུག་བ། དཔེ་ལོ་རྒྱུས་ཅིག་བྲིས་བཞག་པ་ཡིན་ན། ཁོ་དེ་དངོས་གནས་ཀྱི་ཅིག་མིག་ཚོར་བ་རྐྱང་བྲིས་ནས། མིག་གི་ཁོ་ཚོར་བ་གི་འཕེལ་རྒྱས་བཏང་སྟངས་རང་དེ་གི་ཅིག་པ་ཅིག་གནས་སྟངས་རང་ངོ་མ་རང་པ་བྲིས་བཞག་གི་རེད། སྒྲུང་བྲིས་པ་ན་སྒྲུང་ཟེར་དུས་ཁོ་རང་པ་ལོག་ལོག་འདྲ་པོ་བྲིས་ནས། དེ་ནས་ཅིག་རུས་པ་དེ་ཚོ་བྲིས་པ་ཡིན་ན། ཁྱིམ་རྒྱུད་རེ་རེ་གི་མར་རུས་པ་གི་ལོ་རྒྱུས་དེ་ཚོ་བྲིས་ནས། འོ་ཁྱིམ་རྒྱུད་ཀྱི་ལོ་རྒྱུས་ཟེར་ཡ་འདྲ་པོ་དང་། འོ་ད་དེ་འདྲས་བྲིས་བཞག་དུས། དེ་ནས་ཅིག་སོ་སོའི་གི་རིགས་རུས་པ་འདྲ་པོ་དེ་ཚོ་ཆོས་མི་འགྲུབ་པ་དེ་ཚོ་ག་འདྲ་ག་འདྲ་ག་འདྲ་ཡིན་པ་དཔེ་ཁུངས་ཐུབ་ལུང་ཐུབ་འདྲ་པོ། འོ་ད་དེ་འདྲས་ཅིག་ཡོད་བསྡད་པ་རེད་བ། འོ་ད་དེ་འདྲས་ཀྱི་དཔེ་མི་སྲིད་པའི་གི་ཡིག་ཚང་ཁོ་རང་གི་ད་ངོས་ནས་བྱས་ན་ཡང་ད་དེ་འདྲས་ཅིག་གི་དཔེ་རིན་ཐང་ཆེན་པོ་རེད། འོ་ད་དེ་འདྲས་ཀྱི་དེ་གསུང་རྒྱུན་འདུག་བ། དེ་ནས་ཅིག་ད་རྒྱ་ནག་ཡོད་རེད། ད་སིག་དེ་ད་དཔེ་དེ་ལོ་རྒྱུས་ཡིག་ཚང་བཀོད་ཡ་གི་ད་དེ་རིན་ཐང་དེ་ཡང་ངོས་ཟིན་མཐོང་མཁན་སྔ་མོ་ནས་ཅིག་ལོ་རྒྱུས་ལ་ཡང་དོ་སྣང་ཆེན་པོ་ཅིག་རེད་ཟེར་གི་འདུག་ད་བོད་ཡིག་དེ་ཡང་དེ་ལས་དེ་བསྡུར་བ་ཡིན་ན་ཏོག་ཙམ་ཉམས་འདྲ་བོ་ཞན་པ་ཅིག་རེད་ཟེར། ཡིན་ན་ཡང་ད་ཅིག་རྒྱ་གར་དང་བསྡུར་བ་ཡིན་ན། ད་བོད་ཡིག་དེ་ཡང་ཡ་ཐོག་ནས་བྱས། དེ་ནས་ཅིག་ད་ཡ་ཐོག་གི་སིལ་བུ། དེ་ནས་ཅིག་བཙན་པོ་གི་དུས་རབས། དེའི་སྐབས་སུ་བཙན་པོ་ག་རེ་ག་རེ་ག་རེ་བྱུང་བ་རེད། ད་དེ་ཚོ་གི་ཅིག་མཚན་འདྲ་བོ་དེ་ཚོ་མར་རིམ་པས་རིམ་པས་སྒྲུག་ཡ་ཡོད་པ། འོ་ད་དེ་འདྲ་ཡང་འོ་ཟེར་རེད་ཟེར། ད་མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་ཡོད་རེད་པ། ད་རྒྱ་གར་འདྲ་བོ་ཅིག་ཡིན་ནའང་དེ་ནས་དཔེ་དེ་ཚོས་ད་སྒྲུང་རྐྱང་བྲིས་བསྡད་བྱས་ན། དཔེ་ལྷ་སྒྲུང་རྐྱང་བྲིས་ནས། དེ་དཔེ་རྒྱལ་རབས་ལོ་རྒྱུས་ཚང་མ་ཕར་ཉམས་ཆག་འདྲ་བོ་ཆེན་པོ་ཅིག་ཕྱིན་ནས། ཕྱིས་སུ་ད་ཅིག་ཉེ་འཁོར་གྱི་ཅིག་མི་རིགས་གཞན་དག་དང་ནང་ལོགས་ལ་ཡོད་པའི་གི་ད་རྒྱ་གར་གྱི་རིག་གནས་དེ་ཚོ་ཕར་ལོ་རྒྱུས་དང་དེ་ཚོ་དང་འབྲེལ་བའི་ཐོག་ནས་དཔྱད་ཞིབ་བྱེད་ཡ་དང་། དེ་ནས་ཅིག་གནའ་རྫས་ལ་བརྟེན་ནས་ཡར་ལོ་རྒྱུས་སླར་གསོ་བྱས་མ་གཏོགས་ད་མ་བྱུང་པ་དེ་འདྲས་ཀྱི་འདུག་བ། དཔེ་དེ་ཚང་མ་ཅིག་སྒྲུང་རྐྱང་བྲིས་བསྡད་བྱས། ད་དེ་རཱ་མ་སི་ཏཱ་གི་སྒྲུང་ཅིག་ཡོད་རེད་བ། དེའི་གོང་ནས་ཅིག་ད་མ་ཧཱ་བྷ་ར་ཏ་ཟེར་ཡ་གི་ཡང་སྒྲུང་ཅིག་ཡོད་རེད་བ། ད་དེ་ཚོ་རང་སྒྲུང་རྐྱང་བྲིས་བྱས། དེ་ནས་ཅིག་རཱ་མ་སི་ཏཱ་དེ་ཚོ་གི་སྒྲུང་དེ་ཚོ་དཔེ་དེ་ང་ཚོ་ཅིག་ནང་པ་གི་འབུམ་ཟེར་དེ་འདྲ་ཡོད་པ། དཔེ་པོད་དཔེ་བཅུ་གྲངས་བཅུ་གྲངས་ཡོད་བསྡད་པ་དེ་འདྲ་བྲིས་བཞག་རེད། དེ་ཡིན་དུས་འཛམ་གླིང་ཐོག་ལ་དཔེ་རྩོམ་རིག་རིང་ཤོས་ཀྱི་གྲས་ཆགས་རེད་བ། འོ་ད་དེ་འདྲས་རྐྱང་བྲིས་བསྡད་པ་རེད། དེ་ནས་ཅིག་ད་མི་གི་ལོ་རྒྱུས་འདྲ་བོ་དེ་སྤྱིར་བཏང་ཉམས་ཆག་ཆེན་པོ་ད་ཕྱིན་པ་རེད། དེ་ཡིན་དུས་ད་དུས་ཕྱིས་སུ་ཡིན་ནམ། ད་ཐང་སན་བླ་མ་ཕར་རྒྱ་ནག་ལ་ནས་ཕར་རྒྱ་གར་ལ་ཕེབས་ཡག་གི་ལམ་ཡིག་དེའི་གོང་གི་ད་རྒྱ་ནག་གི་ལོ་ཙཱ་བའི་ཆོས་སྣང་། འོ་ད་ཁོང་རྣམ་པ་གིས་བྲིས། ད་རྒྱ་གར་ལམ་ཡིག་དེ་ཚོ་དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་ཆགས་སོང་རེད་ཟེར་གི་འདུག་ཁོང་རྣམ་པའི་གི་སྐབས་དེ་དུས་རྒྱ་གར་གི་ཡུལ་གྲོང་དགོན་པ་དེ་ཚོ་གི་གནས་སྟངས་དེ་ཚོ་ཁ་གསལ་པོ་ཞེ་པོ་ཅིག་བྲིས་བཞག་རེད་བ། ཨ་ནི་དེའི་རྗེས་སུ་ཅིག་ད་པཎྜི་ཏ་སའི་དབང་པོ་རེད་པས། འོ་ད་ཁོང་རྣམ་པ་ཁ་ཤས་ཅིག་སྐུ་མདུན་ལ་བརྟེན་ནས། གསང་བ་བསམ་གོ་ཁོང་རྣམ་པའི་སྐུ་མདུན་ལ་བརྟེན་ནས་ཇོ་ནང་ཏཱ་ར་ནཱ་ཐ་གི་རྒྱ་གར་ཆོས་འབྱུང་དེ་བརྩམས་གནང་སྟེ། དེ་ཡང་དཔེ་དེ་རྒྱ་གར་ལོ་རྒྱུས་ལ་དཔེ་ཞིབ་འཇུག་བྱེད་ཡ་རེད། བསྐྱར་བཟོ་བྱེད་ཡ་རེད། དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་ཞེ་པོ་ཆགས་པ་རེད་གསུངས་འདུག་བ། ད་དེའི་ངོ་སྐལ་ནས་བྱས་པའི་བསམ་བློ་བཏང་པ་ཡིན་ན། ད་ཡིག་ཚང་གི་རིན་ཐང་དེ་དངོས་གནས་དཔེ་མི་སྲིད་པའི་ད་གལ་འགངས་ཆེན་པོ་ཅིག་དེ་འདྲས་ཅིག་རེད། དེ་ནས་ད་ལོ་རྒྱུས་ཀྱི་གང་ཟག་གི་རིན་ཐང་འདྲ་པོ་བྱས་པ་ཡིན་ན། གང་ཟག་དེ་གི་ཁོ་རང་གི་སྐུ་ཚེའི་མཛད་པ་ལ་བརྟེན་ནས། ད་དེ་ནས་ཅིག་གི་ཕྱི་རབས་པ་ལ་མར་ཅིག་ཤུགས་རྐྱེན་འདྲ་པོ་ཐེབས་བསྡད་ཡ། འོ་ད་དེ་གལ་འགངས་ཆེན་པོ་ཞེ་པོ་རེད་བ། ད་གང་ཟག་ཁ་ཤས་ལོ་རྒྱུས་ལ་ཤུགས་རྐྱེན་ཐེབས་མི་ཐུབ་པ་དེ་འདྲ་ཡོང་གི་རེད་བ། སྐབས་གཅིག་རིང་མ་གཏོགས། གང་ཟག་ཁ་ཤས་དཔེ་ད་ལོ་རྒྱུས་ཀྱི་ནང་ལོགས་ལ་དཔེ་ཤུགས་རྐྱེན་ཆེན་པོ་ཐེབས་བསྡད་མཁན། དཔེ་ཆ་བཞག་ན་ཅིག་རིག་གནས་འདྲ་པོ་ཅིག་ཡིན་ན། དེའི་ཅིག་རིག་གནས་དེ་སྲོལ་བཏོད་ནས། ཅིག་ད་མི་རབས་ནས་མི་རབས་རིག་གནས་དེ་ལ་བརྟེན་ནས་སྤྱི་ཚོགས་འཕེལ་རྒྱས་ཕྱིན་བསྡད་པ། ཡང་ན་ཅིག་ཆོས་ལུགས་འདྲ་པོ་ཡིན་ན། ཆོས་ལུགས་དེ་སྲོལ་བཅད་ནས། འོ་དེ་ཅིག་ཐུན་མོང་མ་ཡིན་པ་ཆགས་ནས། མི་རབས་ནས་མི་རབས་ནས་བྱས་ནས་ཁོ་རྒྱུན་འཛིན་འདྲ་པོ་དེ་ནས་ད་ལྟ་བར་དུ་ཅིག་གནས་བསྡད་ཡ། དཔེ་ཆ་བཞག་ན་ཅིག་ད་ས་དགེ་བཀའ་རྙིང་བཞི་གི་ནང་ལོགས་ལ་སྲོལ་འབྱེད་མང་པོ་ཡོད་རེད་བ། དེ་ནང་ལོགས་ནས་ཁག་ཅིག་སྔ་ས་ནས་ཉམས་ཚར་རེད། ད་ཤུགས་རྐྱེན་འདྲ་པོ་ཞེ་དྲག་མེད་ཙང་རེད་བ། ཁག་ཅིག་གི་རྒྱུན་ད་ལྟ་བར་དུ་ཅིག་ཉམས་ཆག་ཡོང་གི་ཡོང་གི་ལ་གནས་བསྡད་ཡ་དེ་ཁོ་ཤུགས་རྐྱེན་འདྲ་པོ་ངེས་ཅན་ཅིག་ཐེབས་སོང་བར་བརྟེན་ནས། དེ་སྤྱི་ཚོགས་ནང་ལ་མར་རྐང་པ་འདྲ་པོ་ཅིག་ཚུགས་ནས། འོ་ད་དེ་ལ་བརྟེན་ནས་ད་གནས་ཐུབ་པ་བྱུང་སོང་རེད་བ། དེ་ཤུགས་རྐྱེན་འདྲ་པོ་ཐེབས་ཚད་དེ་ནས་ཅིག་ཁོང་གི་སྐུ་ཚེ་གི་མཛད་པ་དང་འབྲེལ་ནས་ད་ཤུགས་རྐྱེན་ཐེབས་ཚུལ་ཡང་འདྲ་མི་འདྲ་ཡོད་རེད་བ། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་བསམ་བློ་བཏང་དགོས་ཡ། ད་དེ་འདྲ་མང་པོ་ཅིག་དབྱེ་ཞིབ་བྱས་བསྡད་ཀྱི་རེད། བླ་མ་རེ་རེ་གི་མཛད་པ་གི་ཐོག་ནས་ཡང་དམིགས་བསལ་དམིགས་བསལ་ཡོད་རེད་བ། ཚང་མ་མཛད་པ་གཅིག་གྱུར་ཡོང་སྲིད་ཀྱི་མ་རེད། ཡོང་དགོས་ཡ་ཡོད་མ་རེད་བ། འོ་དེ་འདྲས་མ་འདྲ་བ་ལ་བརྟེན་ནས་ཡང་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་སྟངས་དེ་ཡོད་རེད། ད་ཤུགས་རྐྱེན་ཟེར་ཡ་དེ་ལ་བརྟེན་ནས་ཡང་ཤུགས་རྐྱེན་དེ་ལ་བཟང་ཕྱོགས་ངན་ཕྱོགས་གཉིས་ཀྱི་ཐོག་ནས་ཡོང་བསྡད་པ་དེ་ཡང་ངོས་ཟིན་ཐུབ་དགོས་རེད། ད་དེ་ནས་ཅིག་གི་ལོ་རྒྱུས་ཀྱི་རིན་ཐང་དེ་ཚོ་ཅིག་བཤད་ཡོང་དུས། ཡང་འདིར་དུས་སྐབས་བརྟེན་ནས་ཕར་འགྱུར་བ་ཐེབས་སོང་པ་དེ་འདྲ་ཡང་གནས་སྟངས་ཅིག་འོ་དེ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་རིན་ཐང་ལ་འགྱུར་བ་ཐེབས་ཟེར་དུས། ད་ཅིག་སྲོལ་རྒྱུན་འདྲ་པོ་ཅིག་རེད། འོ་དེ་ལྟ་བ་ཡིན་ན་རེད། ལམ་ལུགས་ཡིན་ན་རེད། ཅིག་རིམ་པས་རིམ་པས་གྲུབ་བསྡད་པ་དེ་སྐབས་གཅིག་རིང་ལ་དཔེ་མི་སྲིད་པའི་གི་ད་ཚད་མཐོན་པོ་གདེང་འཇོག་ཆེན་པོ་ཅིག་བྱས་ནས། ད་དེ་ཡན་ལ་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་དེ་དཔེ་བླ་ན་མེད་པ་རེད་ཟེར་ཡ་འདྲ་བོ་ཅིག་ཡོད་དུས་ཡང་དུས་ཚོད་ཅིག་སླེབས་དུས་ཁོ་འགྱུར་བ་འདྲ་བོ་ཐེབས་སོང་ནས་ད་དེ་འདྲས་ཆགས་འགྲོ་གི་ཡོད་རེད་ཟེར་ཡ་དེ་རེད། ད་གང་རེད་ཟེར་ན་ང་ཚོ་སྔོན་མ་ཡིན་ན་ཕྱི་རོལ་པའི་རིགས་ཤེས་པ་ཡིན་ན་རེད། ད་དེ་འདྲས་ཁ་ཅིག་གིས་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ད་བྱེད་པ་པོ་གིས་བཀོད་བཞག་པ་རེད། དཀོན་མཆོག་གིས་ད་དཀོན་མཆོག་ཟེར་གི་མ་རེད། ད་བྱེད་པོ་ཟེར་གི་རེད་བ། ད་དེང་སང་ཁ་ཤས་ཀྱིས་དཀོན་མཆོག་ཟེར་བསྒྱུར་ཡོང་གི་འདུག་བ། འོ་ད་དེ་འདྲས་ཀྱིས་མར་བཀོད་སྒྲིག་བྱས་བཞག་པ་རེད། ད་དེ་བཤད་བཞག་རེད་བ། ཨོ་ཅིག་ད་དེ་གོ་རིམ་འདྲ་བོ་དེ་འདྲས་ཤིག་བཀོད་བཞག་པ་རེད་ཟེར་ཡ་འདྲ་བོ། ད་ཅིག་བྲམ་ཟེ་ཆོས་ལུགས་ཀྱི་ཡིན་ན་དེ་རིགས་ཤིག་ཚང་མ་དང་པོ་མེས་པོ་ཚངས་པ་གིས་མར་བཀོད་སྒྲིག་བྱས་ཡོང་དུས་ཨ་ནི་ཁ་ནས་ཐོན་པ་རེད་བ། ཨ་ནི་ཅིག་དཔུང་པ་ནས་ཐོན་པ། བརླ་ནས་ཐོན་པ། རྐང་པ་ནས་ཐོན་པ། རྐང་མཐིལ་ནས་ཐོན་པ་ལ་བརྟེན་ནས་དེ་ནས་ཅིག་བྲམ་ཟེ་དང་རྒྱལ་རིགས་དང་རྒྱལ་རིགས་དང་དམངས་རིགས་དང་གདོལ་པའི་རིགས་བྱུང་བ་རེད་ཟེར། དེ་དེའི་དང་པོ་བྱུང་ལུགས་ཐོག་ནས་རེད་ཟེར། དེ་རིགས་རུས་དེ་འགྱུར་བ་བཏང་ཡ་ཡོད་མ་རེད། ཨོ་ད་ཅིག་ཚང་མ་ཨོ་དེ་འདྲ་ཅིག་གི་བཀོད་སྒྲིག་བྱས་བཞག་པ་རེད་ཟེར་ཡ་འདྲ་བོ། ད་དེ་ཚོ་གི་ཤོད་སྟངས་དེ་ཚོ་ལ་དུས་ཚོད་རིང་པོ་ཅིག་ལ་ད་ཆ་བཞག་ནས། ཨོ་དེ་འདྲ་བྱས་བསྡད་ཀྱི་རེད་བ། བྱས་བསྡད་ཀྱི་རེད་དེ། ད་ཅིག་ཚན་རིག་གི་ལྟ་བ་འདྲ་བོ་དེ་ཚོ་ཅིག་བྱུང་ནས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ལྷ་དང་མི་གཉིས་ཕྱེ་བའི་གི་དུས་རིམ་དེ་ནས་བྱུང་ནས་དེའི་དུས་རིམ་དེ་ད་ཚན་རིག་གི་བསམ་བློ་དེ་འགོ་ཚུགས་པ་ནས་རེད་བ། ད་དེ་ནས་དཔྱད་པ་བཏང་ཡོང་དུས་དེ་ནས་བྱེད་པོ་ཟེར་བཞག་པ་ཅིག་གིས་བཀོད་སྒྲིག་བྱས་བཞག་པ་མ་ཡིན་པ། ཨ་ནི་དེ་ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ཁོ་ཅིག་རང་བྱུང་གི་ཆོས་ཉིད་ཀྱི་གྲུབ་ཚུལ་གྱི་ཐོག་ནས་ཀྱི་གནས་ལུགས་འདྲ་བོ་དེ་ཤེས་རྟོགས་ཐུབ་སོང་དུས་དེ་ནས་ཅིག་ད་སྔ་མའི་གི་ཤོད་སྲོལ་གྱི་ཅིག་ད་སྣོད་བཅུད་ཀྱི་བཀོད་པ། ཨོ་ད་ཅིག་དེ་བྱེད་པོས་བཀོད་ཡོང་པ་རེད་ཟེར་ཡ་འདྲ་བོ་དེ་གི་རིན་ཐང་དེ་ད་རྦད་དེ་ཉམས་ནས། ཨོ་ད་དེ་འདྲས་ཀྱི་བར་འགྱུར་བ་འདྲ་བོ་ཅིག་ཐེབས་སོང་རེད་བ། ཨོ་དེ་ག་ནང་བཞིན་པའི་ཡང་ཅིག་སྔོན་མ་ཡིན་ན་ད་དེ་ས་གཞི་དེ་ད་གོ་ལ་ཐམས་ཅད་ཀྱི་ལྟེ་བ་རེད། ད་དེ་ལ་ཅིག་བྱེད་དུས་དེ་ནི་ཉི་ཟླ་གཟའ་སྐར་ཚང་མ་གི་དེ་ལ་སྐོར་ར་བརྒྱབ་བསྡད་རེད་ཟེར། ད་དེ་དུས་ཚོད་རིང་པོ་ཅིག་ལ་དེ་བཤད་བསྡད་ཀྱི་རེད་བ། བཤད་བསྡད་ཀྱི་རེད་དེ། ད་རྗེས་སུ་ཚན་རིག་པ་གི་བསམ་གཞིག་འདྲ་བོ་བྱེད། དེ་བྱས་ཡོང་དུས་ཉི་མ་ལྟེ་བར་སྨྲ་བ་ཟེར་ཡ་དེ་བྱུང་བ་རེད་བ། ད་ཉི་མ་ལྟེ་བར་སྨྲ་བ་དེ་བྱུང་ཡ་བྱས་ན་ཕལ་ཆེར་ལོ་600 700་གོང་ནས་ཅིག་བྱུང་འདུག་ག་ཡང་དེའི་ལྟ་གྲུབ་དེ་མང་ཅིག་ཉམས་ནས་གི་ཧྥ་རན་གྱི་ད་ཚན་རིག་པ་མཁས་པ་ཀོ་པར་ནི་ཀ་གི་ད་ཁོང་གི་ཨ་ནི་དེ་ད་ཉི་མ་ལྟེ་བར་སྨྲ་བ་དེ་ཡང་བསྐྱར་གསལ་བཤད་འདྲ་བོ་ཅིག་བྱས་ནས་བྱུང་བ་རེད་བ། དེ་བྱུང་བའི་སྐབས་སུ་ད་ཁོང་དཔེ་དེ་ད་རླབས་ཆེན་འདྲ་བོ་ཆགས་པ་རེད། ཡིན་ན་ཡང་ཡང་ཁོང་ལ་བར་ཆད་འདྲ་བོ་ཅིག་བྱུང་། དེའི་རྗེས་སུ་ད་ཡང་ཁོང་གི་སློབ་མ་པུ་རིན་ནོ་ཟེར་ཡ་འདྲ་བོ་དེ་ཡི་ཏཱ་ལི་གི་ད་རྒྱལ་ས་ནས་དཔེ་མེར་སྲེག་བཏང་བ་རེད་བ། དེ་ཆོས་ཕྱོགས་དེ་ཚོ་དཔེ་ལྟ་ལོག་རེད། ད་ཨ་ནི་དཔེ་དེ་ས་གཞི་དེ་ལྟེ་བ་རེད། དེ་དཀོན་མཆོག་གིས་གཏན་འབེབས་བྱས་བཞག་པ་རེད། ད་དེ་ལ་ལྡོག་ཕྱོགས་སྨྲ་བ་དེ་དཔེ་ལྟ་ལོག་རེད་ཟེར་ཁོང་སོང་ཟིང་འདྲ་བོ་བྱས་བཞག་པ་རེད། དེ་ཡང་ཚན་རིག་པ་འཕེལ་རྒྱས་ཅིག་ཕྱིན་སོང་དུས་ད་ད་ལྟ་ཉི་མ་དེ་ལྟེ་བར་མ་བྱས། ང་ཚོ་གི་གོ་ལ་འདི་ཡིན་ན་རེད། གཞན་དག་ཚང་མ་ཅིག་སྐར་མ་ཟེར་ཡ་མ་གཏོགས་ཅིག་གཟའ་ཟེར་ཡ་འདྲ་བོ་དེ་འདྲའི་དམིགས་བསལ་གྱི་རྣམ་གཞག་མེད་པ། ཡང་དེ་ཕར་འགྱུར་བ་འདྲ་བོ་ཐེབས་སོང་དུས་ད་ཡང་སྔོན་མའི་ཤོད་ཚུལ་དེ་ཕར་རིན་ཐང་འདྲ་བོ་ཕར་ཆུང་རུ་ཆུང་རུ་ཆུང་རུ་ཕྱིན་པ་རེད་བ། འོ་ད་དེ་འདྲས་འགྲོ་དེ་ཡ། འོ་ད་དེ་ཡིན་དུས་འོ་ད་དེ་རིན་ཐང་གི་ཕར་ཅིག་འགྱུར་བ་ཐེབས་སྟངས་འདྲ་བོ་དེ་ད་དེ་འདྲས་ཅིག་མང་པོ་ཅིག་རེད། དེ་ཡིན་དུས་ད་ལོ་རྒྱུས་ཀྱི་གལ་གནད་མང་པོ་ཅིག་ལ་དང་པོ་ཅིག་ཞེ་པོ་ཅིག་འཛིན་བསྡད་པ་ཅིག་ལ་ད་དེ་ནས་ཅིག་གི་ཡང་ཕར་འགྱུར་བ་འགྲོ་བ་དེ་ཡང་དེ་གང་ཟག་དང་སྤྱི་ཚོགས་དང་ད་མང་པོ་ཅིག་ལ། འོ་ད་དེ་འདྲས་ཀྱི་འགྲོ་སྟངས་དེ་འདྲས་ཡོད་བསྡད་པ་རེད། དེ་ཡིན་དུས་ད་དབྱེ་ཞིབ་མ་བྱས་པའི་སྐབས་སུ་འགྲིག་བསྡད་པ་འདྲ་བོ། དབྱེ་ཞིབ་རིམ་པས་རིམ་པས་བྱས་ཡོང་དུས་ཡང་དེ་ལ་ཅིག་མ་འདང་བའི་ཆ་གཉིས་ཡོང་བ་འདྲ་བོ། འོ་ད་དེ་འདྲས་ལ་བརྟེན་ནས་ད་རིམ་པས་རིམ་པས་ཀྱིས་འགྱུར་བ་འདྲ་བོ་འགྲོ་བསྡད་ཡ། དེ་ནས་ཅིག་ད་སྐབས་སོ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 ་གི་ལོ་རྒྱུས་རྩོམ་པ་པོ་དེ་གིས་དེ་མ་འོངས་པ་ལ་དེ་ཁོང་གིས་བརྩམས་བཞག་པ་དེ་སྤྱི་ཚོགས་ལ་བཟང་ཕྱོགས་ངན་ཕྱོགས་ཀྱི་ཤུགས་རྐྱེན་ག་འདྲ་འདྲ་ཐེབས་འགྲོ་གི་ཡོད་མིན་དེ་ཚོད་དཔག་དཀའ་བ་ཅིག་རེད་བ། དེ་ག་ནང་བཞིན་པའི་གི་གང་ཟག་དེ་གི་མཛད་པ་དེ་ལ་བརྟེན་ནས་མ་འོངས་པ་ལ་ཡང་སྤྱི་ཚོགས་ལ་ཤུགས་རྐྱེན་ག་འདྲ་ཐེབས་འགྲོ་གི་ཡིན་མིན་དེ་རྟོགས་དཀའ་བོ་རེད། དེ་ཡིན་ན་ཡང་ཁོ་ཕྱིས་སུ་རིམ་པས་རིམ་པས་ཀྱིས་ད་མང་ཅིག་སླེབས་ཡོང་དུས་དེ་ལ་ཅིག་ད་ཤུགས་རྐྱེན་འདྲ་བོ་ག་འདྲ་ཅིག་ཐེབས་བཞག་འདུག་བཟང་ཕྱོགས་ལ་ཐེབས་བཞག་འདུག་ངན་ཕྱོགས་ལ་ཐེབས་བཞག་འདུག་འོ་དེ་གི་ད་དབྱེ་མཚམས་འདྲ་བོ་དེ་ད་ཤེས་ཡོང་གི་རེད། དེ་ཤེས་པ་ཤེས་པ་དེ་ད་ཤེས་ཀྱི་ཡོད་རེད་ཟེར་ན་ད་དེ་རིགས་ལམ་དེ་ལ་བརྟེན་ནས་ལོ་རྒྱུས་ཀྱི་རིག་པ་ཟེར་ཡ་དེ་གི་དཔྱད་པ་འདྲ་བོ་བཏང་ཡོང་ནས་དེ་བྱེད་ཀྱི་ཡོད་རེད་བ། དེ་དཔྱད་པ་བཏང་ཡོང་དུས་དེ་ནས་ད་རིན་ཐང་འགྱུར་བ་ཐེབས་འགྲོ་གི་རེད། རིན་ཐང་འགྱུར་བ་ཐེབས་ཡ་འདྲ་བོ་དེ་ད་ག་འདྲ་རེད་ཟེར་དུས་དཔྱད་པ་དེ་ལ་བཏང་བའི་ཤུགས་རྐྱེན་ལ་བརྟེན་ནས་ད་ལོ་རྒྱུས་ཀྱི་ནོར་བའི་དེ་ཤུགས་རྐྱེན་དེ་ཚོ་ཕར་ཡོ་བསྲང་བྱས་ཡོང་གི་རེད་བ། དེ་སྔོན་མ་ཅིག་ད་ལྷ་སྒྲུང་གི་ཤོད་སྟངས་ནང་བཞིན་འདྲ་བོ་བཤད་བསྡད་པ། ཨ་ནི་སྔོན་མ་གི་ཡིག་ཆ་གཅིག་གི་དགོངས་པ་ནང་བཞིན་བཤད་བསྡད་པ། ཨ་ན་ཕྱོགས་རྐྱང་པ་གི་ཐོག་ནས་བཤད་བསྡད་པ། ད་དེ་ཚོ་ཚང་མ་སྐབས་ཅིག་རིང་ད་དངོས་གནས་ཡག་པོ་རེད། དེ་ཡང་ད་ལྟ་འདྲ་བོ་ཅིག་དཔྱད་གཞི་མང་པོ་ཅིག་རྙེད་ཡོང་དུས་ཅིག་ཕུན་སུམ་ཚོགས་ཚོགས་ཚོགས་ཕྱིན་དུས་ད་དེ་ནས་རྦད་དེ་འགྱུར་བ་འདྲ་བོ་ཞེ་པོ་ཅིག་ཐེབས་སོང་ནས། དེ་ནས་ཅིག་ད་སྔོན་མ་བཤད་བཞག་པ་དེ་ཚོ་ཕར་ཆ་འཇོག་འདྲ་བོ་བྱེད་ཐབས་བྱས་སོང་བྲལ་སོང་བ། འོ་ད་དེ་འདྲས་ཅིག་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་བོད་ཀྱི་ལོ་རྒྱུས་འདྲ་བོ་ཆ་མཚོན་པ་ཡིན་ན་ད་སིལ་བུའི་སྐབས་སུ་ཉམས་ཆག་འདྲ་བོ་ཕྱིན་ནས་ད་ལོ་རྒྱུས་ཡིག་ཚང་མང་པོ་ཅིག་ཉམས་ཆག་ཕྱིན་སོང་དུས་ད་ཕྱིས་སུ་ང་ཚོ་ལོ་རྒྱུས་རྩོམ་པ་པོ་མང་པོ་ཅིག་གིས་ད་དུས་རབས་11་གི་ནང་ལོགས་བྱུང་བའི་གི་ད་བཀའ་ཆེམས་ཀ་ཁོལ་མ། ཨ་ནི་དེའི་རྗེས་སུ་བྱུང་བའི་ད་13། དུས་རབས་13་གི་སྟོད་ཆ། འོ་ད་དེ་འདྲས་འདྲ་བོ་ཅིག་ལ་བྱོན་བསྡད་པ་གི་རྒྱལ་པོ་བཀའ་ཆེམས་རེད་བ། མ་ཎི་བཀའ་འབུམ་ཡང་ཟེར་གི་རེད་བ། འོ་ད་དེ་ཚོ་གཞིར་བཞག་པའི་ཐོག་ནས་ཡོང་དགོས་རེད། ད་མ་ཎི་བཀའ་འབུམ་དེ་ཡང་བཀའ་ཆེམས་བཀའ་ཁུག་མ་གཞིར་བཞག་པའི་ཐོག་ནས་ཡོང་དགོས་རེད་བ། ད་དེ་ཚོ་ཚང་མ་ལོ་རྒྱུས་པའི་ཚད་མ་འདྲ་བོ་ཅིག་གཞིར་བཞག་ནས་ད་དཔྱད་གཞི་རྙེད་ཀྱི་ཡོད་མ་རེད་བ། ད་གཞིར་བཞག་གི་ཐོག་ནས་ད་ལོ་རྒྱུས་མང་པོ་ཅིག་བཤད་བསྡད་ཀྱི་རེད་བ། དེའི་ཤུགས་རྐྱེན་འདྲ་བོ་དེ་སྦ་བཞེད་ལ་ཐེབས་ནས་ཨ་ནི་སྦ་བཞེད་ཀྱི་གཞིར་བཞག་པའི་ཐོག་ནས་འགྲོ་བསྡད་ཀྱི་རེད་བ། ད་དེ་མེད་དེ་ད་མི་རབས་མང་པོ་ཅིག་ནས་ད་དེ་གཞིར་བཞག་པའི་ཐོག་ནས་བཙན་པོ་དུས་རབས་ཀྱི་ལོ་རྒྱུས་ལྷག་པར་དུ་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་ལོ་རྒྱུས་འོ་ད་དེ་ཚོ་ཚང་མ་དེ་འདྲས་ཀྱི་ཐོག་ནས་མར་འགྲེལ་བཤད་བརྒྱབ། ཨ་ནི་དེ་རེད་བ། ད་རྗེས་སུ་ད་ལོ་རྒྱུས་དབྱེ་ཞིབ་འདྲ་བོ་བྱས་ཡོང་དུས་རིམ་པས་རིམ་པས་ཀྱི་དོགས་པ་འདྲ་བོ་ཚོ་ལྷག་པར་དུ་ད་ཏུན་ཧོང་ནས་ད་བཙན་པོ་དུས་རབས་ཀྱི་ཡིག་ཆ་དེ་ཚོ་ཅིག་རྙེད་ཡོང་དུས་ད་ཅིག་དེ་ཅིག་རིམ་པས་སྤྱི་ཚོགས་ནང་ལ་མར་སླེབས། དེ་ནས་ཞིབ་འཇུག་ཅིག་བྱས། འོ་ད་དེ་ལ་བརྟག་དཔྱད་འདྲ་བོ་ཅིག་བྱས། དེ་ནས་དེ་ལ་ཅིག་དང་དེ་ནས་ཐང་གི་རྒྱལ་རབས་ཀྱི་ད་ལོ་རྒྱུས་ནང་ལ་ཞུགས་པའི་བོད་ཀྱི་ལོ་རྒྱུས་དེ་ཡོད་རེད་བ། ཁག་གཉིས་འདྲ་བོ་ཅིག་ཡོད་རེད་བ། ཐང་གི་རྙིང་མའི་ནང་ལོགས་ཀྱི་བོད་ཀྱི་སྐོར་ཅིག་ཐང་དུས་གསར་མའི་ནང་ལོགས་ཀྱི་བོད་ཀྱི་སྐོར་ཅིག་ད་དེ་གཉིས་ནང་ལོགས་ལ་འཁོད་བསྡད་པ་ད་ཕར་ཅིག་བསྡུར་ཡོང་དུས་དེ་ནི་ཏག་ཏག་བསྡད་བསྡད་པ། དེ་ནས་ད་བོད་ཀྱི་ཅིག་ད་བཀའ་ཆེམས་ཀ་ཁོལ་མའི་རྗེས་སུ་འབྲངས་བཞག་པའི་གི་ཤོད་སྟངས་དེ་ཚོ་དང་རྦད་དེ་ཏག་ཏག་ད་ཁ་ཕྱེ་འདྲ་བོ་ལོག་སོང་བ། རྒྱབ་འགལ་འདྲ་བོ་ཆགས་སོང་བའི་དོན་རྩ་བ་ནས་མི་མཐུན་པ། འོ་ད་དེ་འདྲ་ཅིག་ཆགས་ཡོང་དགོས་པ་རེད། དེ་འདྲ་ཅིག་ཆགས་ཡོང་དུས་དེ་ནས་ད་དེ་གི་ཤོད་སྲོལ་གྱི་ད་རིན་ཐང་འདྲ་བོ་དེ་རྦད་དེ་ད་ཉམས་ནས། དེ་ནོར་བ་ཡིན་པ་དེ་ད་ཚང་མས་ཧ་གོ་ནས་ད་རྦད་དེ་ཕར་འགྱུར་བ་ཆེན་པོ་ཅིག་ཐེབས་སོང་བ་རེད་བ། འོ་ད་དེ་འདྲས་རེད། དེ་ཡིན་དུས་ད་ཞིབ་འཇུག་ལ་བརྟེན་ནས་དེ་ལ་ཅིག་ལོ་རྒྱུས་ཀྱི་རིན་ཐང་ལ་ཕར་ཤུགས་རྐྱེན་དེ་ལ་ཕར་ཅིག་ངོས་འཛིན་ཐུབ་པ་ཡོང་དུས་དེ་ལ་བརྟེན་ནས་ད་ཤུགས་རྐྱེན་དེ་ཡོང་སྟངས་ཀྱི་དེ་ད་ལོ་རྒྱུས་ཀྱི་ཡང་ཅིག་ད་ནོར་བའི་ཆ་དེ་ཡིན་པ། ནོར་བའི་ཆ་དེ་གི་ཤུགས་རྐྱེན་དེ་ཕར་གཙང་སེལ་བྱས་ཡོང་དུས་ད་ལོ་རྒྱུས་གསར་པ་བྲིས་ཡོང་ནས་འོ་ད་དེང་སང་ལོ་རྒྱུས་གསར་པ་བྲིས་ཡོང་པའི་ནང་ལོགས་ལ་འོ་ད་དེ་བཀའ་ཆེམས་ཀ་ཁོལ་མ་གི་ད་དགོངས་པ་དེ་ཚོ་དང་མ་ད་ཡང་ཅིག་ཕར་ཟུར་ལ་བཞག་ཡ། འོ་ད་དེ་འདྲས་ཀྱི་གནས་སྟངས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ནས་ངས་འདི་འདྲས་འདྲ་བོ་ཅིག་མར་མགོ་ནས་གསལ་བཤད་བྱེད་ཡ་དེ་མར་གཤམ་ནས་རིམ་པས་རིམ་པས་ཀྱི་ལོ་རྒྱུས་བཤད་ཡོང་དུས་འོ་ད་འདི་ཚོ་དང་སྦྲགས་ནས་ཨ་ནི་ལོ་རྒྱུས་འཕེལ་འགྱུར་ག་འདྲས་བྱུང་བ་རེད། ཡིག་ཆ་སོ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 ་གི་དགོངས་པ། ཡིག་ཆ་སོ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 ་གི་དུས་ཚོད། ཡིག་ཆ་སོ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 ་གི་ཁུངས། འོ་ད་དེ་ཚོ་མི་འདྲ་བ་ལ་བརྟེན་ནས་དེ་ནས་ཅིག་ད་མི་འདྲ་མི་འདྲ་བ་ཆགས་སོང་བ། དེ་ནས་ཅིག་ཁུངས་མི་འཁྱོལ་བའི་རྒྱུ་མཚན་དེ་ཁོ་དུས་ཚོད་ཀྱི་ཆ་ནས་ནང་དོན་གྱི་ཆ་ནས་རེད་བ། གྲུབ་ཚུལ་གྱི་ཆ་ནས་དེ་ནས་བརྗོད་གཞིའི་ཚིག་གི་ཆ་ནས་དེ་འདྲས་ཀྱི་ཐོག་ནས་ཕར་དབྱེ་མཚམས་བཞག་ཡོང་གི་རེད་བ། དེ་ཚོ་ད་སྐོར་དེ་རིམ་པས་གཤམ་ལ་མར་ཞུ་ཡ་བྱེད། འོ་ད་དེ་རིང་གི་ད་ཅིག་རྩ་བའི་གི་མར་ལོ་རྒྱུས་ཀྱི་ཁ་ཕྱོགས་འདྲ་བོ་ཅིག་རོབ་ཙམ་ཅིག་ཞུས་པ་བྱེད། ཨོ་ད་དེ་ལོ་རྒྱུས་ཀྱི་ད་ཁ་ཕྱོགས་ཆ་ཚང་པ་ཅིག་མ་རེད། ང་ཆ་ཚང་པ་ཧ་གོ་གི་མ་རེད་བ། ཡིན་ན་ཡང་ང་གི་གང་ཤེས་པ་དེ་དེ་ཅིག་ཞུས་བཞག་ན་ད་འདི་ནང་ལོགས་ལ་ཉན་བསྡད་མཁན་ཁག་ཅིག་དངོས་གནས་སྙིང་ཐག་པ་ནས་ད་ལོ་རྒྱུས་ལ་དོ་སྣང་བྱས་བསྡད་མཁན་དེ་འདྲ་ཡིན་པ་དེ་100%རེད་ཞུ་མ་དགོས་རེད། དེ་ཚོ་ལ་ཕན་འགྲོ་གི་རེད་བ། ད་ཁོ་ད་ག་སེ་ཉན་བསྡད་མཁན་དེ་ཁོ་རང་ད་ག་སེ་ཉན་བསྡད་རེད། ཁོ་ག་རེ་བཤད་འགྲོ་ཡོད་ན་ཁོ་ག་རེ་བསམ་གི་ཡོད་ན་ཟེར་བསྡད་མཁན་དེ་ཁོ་བོད་ཀྱི་སྤྱི་ཚོགས་འདི་གི་རྒྱུན་ལྡན་གྱི་ཁྱད་ཆོས་ཅིག་རེད་བ། ཁོ་ཅིག་རང་གི་མ་ཤེས་ན་ཅིག་གཞན་དག་ལ་ཅིག་ཉམས་ཚོད་འདྲ་བོ་ལེན་བསྡད་ཡ་ཅིག་རྒྱ་མ་འདྲ་བོ་བཀྱག་བསྡད་ཡ་དེ་ད་ཁོ་རྒྱུན་ལྡན་སྣང་ཚུལ་དེ་ཁ་ལས་ཡ་གལ་མ་རེད། ད་གཙོ་བོ་འདྲ་བོ་དེ་ངས་འདི་ནས་དཀའ་ལས་བརྒྱབ་བཤད་ཡ་དེ་ད་འདི་ན་མང་ཆེ་བ་ཅིག་གི་ཅིག་དངོས་གནས་སྙིང་ཐག་པ་ནས་ཅིག་ལོ་རྒྱུས་འགྲོ་སྟངས་སྡོད་སྟངས་ལོ་རྒྱུས་ཀྱི་ཅིག་ལྟ་སྟངས་ལོ་རྒྱུས་ཀྱི་ཅིག་ངོས་འཛིན་བྱེད་སྟངས་འོ་དེ་ཚོ་ཏོག་ཙམ་ཅིག་ཤེས་ན་བསམ་བསྡད་པ་དེ་འདྲ་ཡིན་གྱི་མ་གཏོགས་ཅིག་གི་ཉི་མ་གཅིག་རྒྱུ་དང་དུས་ཚོད་འཕྲོ་བརླག་བཏང་ཡ་དང་ཅིག་བློ་འཕྲོ་བརླག་བཏང་ཡ་དང་སྒོར་མོ་འཕྲོ་བརླག་བཏང་ཡ་དེ་འདྲའི་རྩ་བ་ཡིན་གྱི་མ་རེད། ད་དེ་རིང་ཁ་སང་བོད་ཀྱི་ལོ་ཆུང་བ་མང་ཆེ་བ་ཅིག་ཅིག་ལོ་རྒྱུས་ཤེས་ཡོན་འོ་ད་དེ་འདྲ་ལ་ཡ་དོ་སྣང་བྱེད་མཁན་དེ་མང་རུ་མང་རུ་འགྲོ་གི་འདུག་བ། ད་ཡིན་ཡིན་གྱི་རེད། ཁོ་མི་རེད་མ་གཏོགས་དུད་འགྲོ་མ་རེད་བ། མི་ལ་ཡ་མི་གི་རྣམ་དཔྱོད་དང་དེ་དུས་རབས་ཀྱི་ཤེས་རྟོགས་དེ་དགོས་ཀྱི་རེད་བ། འོ་ད་དེ་འདྲས་ཅིག་ཡིན་དུས་ད་དེ་འདྲས་དོན་གཉེར་བྱེད་མཁན་ཡོད་སྲིད་པའི་ཐོག་ནས་ཅིག་ད་རང་གི་གང་ཤེས་ཤེས་འདྲ་བོ་འོ་དེ་དེ་འདྲས་མར་རིམ་པས་རིམ་པས་ཞུ་ཡ་རེད། འོ་དེ་ཡིན་དུས་ད་ཅིག་བཤད་པའི་སྐབས་སུ་བཤད་སྟངས་ནོར་བ་ཡིན་ན་གོ་བ་ལེན་མཁན་གྱི་གོ་ཆོད་མ་ནོར་བ་བྱས་དེ་ཡང་གལ་འགངས་ཆེན་པོ་རེད། དེ་མ་གཏོགས་ཅིག་གི་ཧོ་སྐྲ་ལོ་བརྒྱབ་ནས་ཡང་གང་བྱུང་མང་བྱུང་ལབ་བསྡད་ན་རང་གཞན་ཚང་མ་ལ་ཨ་ནི་ཆོ་མེད་པ་ཆགས་འགྲོ་གི་རེད།